མཛེས་པ་ཆུ་མོ་དྭངས་ཤིང་གཙང་བ། དྭངས་ལ་མཛེས་པའི་བོད་ཡུལ། ང་ནི་བོད་པའི་བུ་མོ། ང་ནི་བོད་པའི་བུ་མོ་ཡིན། གངས་རི་དཀར་ལས་མཛེས་པ་ཆུ་མོ་དྭངས་ཤིང་གཙང་བ། དྭངས་ལ་མཛེས་པའི་བོད་ཡུལ། ང་ནི་བོད་པའི་བུ་མོ། ང་ནི་བོད་པའི་བུ་མོ་ཡིན། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ལས་རིམ་གཙོ་སྐྱོང་བ་བསྟན་འཛིན་བདེ་སྐྱིད་ཡིན། ང་ཚོའི་དེ་རིང་གི་ལས་རིམ་ནང་ཨ་རིའི་ནིའུ་ཡོག་ནས་ཡིན་པའི་བོད་ཀྱི་ཟློས་གར་ཚོགས་པའི་གི་ཚོགས་མི་ཟུར་པ་གཞས་མ་བསྟན་འཛིན་སྒྲོན་གསལ་ལགས་དང་ལྷན་དུ་ཁོང་གིས་བླངས་པའི་གླུ་གཞས་ཁག་ཅིག་གི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། བསྟན་འཛིན་སྒྲོན་གསལ་ལགས་ནས་ཁོང་དགུང་ལོ་9་ཡིན་པའི་སྐབས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པར་སློབ་ཞུགས་གནང་ནས། བོད་ཀྱི་སྲོལ་རྒྱུན་གྱི་གཞས་སྣ་དང་རོལ་ཆ། དེ་བཞིན་ལྷ་གཞུང་འཁྲབ་སྟོན་སོགས་ཀྱི་ཐད་ལ་སྦྱངས་པ་གང་ལེགས་གནང་ཡོད་པ་དང་། ཕྱི་ལོ་2012་ལོར་ཁོང་ཟློས་གར་ནས་ཨ་རིའི་ནིའུ་ཡོག་ཏུ་གནས་སྤོས་གནང་བཞག། ང་ཟློས་གར་ལ་ཕྱི་ལོ་1995་ལ་འཛུལ་བ་ཡིན། སྐབས་དེ་དུས་ང་ལོ་8་རེད། དེ་ནས་2012་ལ་རྩ་དགོངས་ཞུས་པ་ཡིན། ད་ང་རང་ད་ཆུང་ཆུང་ནས་ད་གཞས་ལ་དགའ་པོ་བྱས། སྤྱིར་བཏང་གི་ཕ་གི་ལ་ཟློས་གར་ཚོགས་པ་ནང་འཛུལ་དུས་ཨ་ནི་གཞས་ཀྱི་ཐོག་ལ་ང་ཚོ་རིག་གཞུང་ད་ང་རང་ཚོའི་ཐུན་མོང་མ་ཡིན་པའི་གཞས་རིག་གཞུང་ཁག་མ་འདྲ་མང་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ནང་མ་སྟོད་གཞས་བྱས། ཨ་ནི་ཡང་གཞས་སྣ་ཁག་གི་ད་ང་ཚོ་ཆོལ་ཁ་གསུམ་གྱི་གཞས་སྣ་ཁག་བྱས། འདི་ག་ལྷ་མོ་བྱས། རོལ་ཆ་ང་ཚོ་བོད་པའི་གི་ད་སྒྲ་སྙན་ད་གཙོ་བོ་རོལ་ཆ་སྒྲ་སྙན་དབྱངས་ཅན་རྔ་གླིང་དེ་འདྲས་ཅིག་ད་དེ་འདྲས་མང་པོ་ཅིག་ཤེས་སོང་ར། དེ་ནང་ཚན་ཨ་ནི་སྤྱིར་བཏང་གི་ཨ་ནི་ཡང་གློག་བརྙན་འཁྲབ་པ་ཡིན་ནའི་དེ་འདྲའི་ཉམས་མྱོང་ཅིག་བསགས་སོང་། ཨ་ནི་སོ་སོ་རང་གི་སྒེར་གྱི་གཞས་བཏང་ཡ་དེ་འདྲའི་ཉམས་མྱོང་མང་པོ་ཞིག་བསགས་སོང་། དེ་ལ་དཔག་ཡ་ང་རང་ཚོ་གི་ཟློས་གར་ཚོགས་པ་བརྒྱུད་ནས་ཡང་ས་ཆ་གཞན་པ་ལུང་པ་གཞན་པ་ཡོད། ཕྱི་རྒྱལ་ཁག་ལ་ཡིན་ན་རེད། དེ་འདྲའི་ལུང་པ་མང་པོ་ཅིག་ད་དེ་འདྲའི་འཁྲབ་སྟོན་བྱེད་གོ་སྐབས་རག་སོང་། སྒྲོན་གསལ་ལགས་ཨ་རིར་གནས་སྤོས་གནང་རྗེས་ཁོང་རང་ཉིད་ཀྱིས་བླངས་པའི་གླུ་གཞས་ཀྱི་འོད་སྡེར་ཆེས་ཐོག་མ་དེ་ཕྱི་ལོ་2015་ལོ་ལ་འདོན་སྤེལ་གནང་འདུག་པ་དང་། དེའི་ནང་ཡོད་པའི་གླུ་གཞས་མི་འདྲ་བ་དྲུག་ཙམ་གྱི་ནང་ནས་གྲགས་ཆེ་བ་དང་། མང་ཚོགས་ཀྱིས་དགའ་མོས་ཆེ་ཤོས་གནང་ཡུལ་དེ་བོད་ཀྱི་བུ་མོ་ཞེས་པའི་གླུ་གཞས་དེ་ཆགས་ཀྱི་འདུག། གངས་རི་དཀར་ལས་མཛེས་པ་ཆུ་མོ་དྭངས་ཤིང་གཙང་བ། དྭངས་ལ་མཛེས་པའི་བོད་ཡུལ། ང་ནི་བོད་པའི་བུ་མོ། ང་ནི་བོད་པའི་བུ་མོ་ཡིན། གངས་རི་དཀར་ལས་མཛེས་པ་ཆུ་མོ་དྭངས་ཤིང་གཙང་བ། དྭངས་ལ་མཛེས་པའི། གདངས་དེ་ང་རང་རང་གིས་རྩོམ་པ་ཡིན། ཨ་ནི་གཞས་ཚིག་དེ་ང་ཚོ་ད་དགེ་བཤེས་བློ་བཟང་གྲགས་པ་ལགས་ཁོ་རང་གིས་གནང་སོང་གཞས་ཚིག་དེ་ར། འདི་གཞས་ད་འཁོར་ད་གཅིག་གང་ཚ་གཞས་དྲུག་ཡོད་ར། དེ་ནང་ཟླ་བ་གཅིག་ཙམ་འགོར་སོང་ར་བཟོ་ཡས་ལ། དེ་ནས་ང་ཚོ་བལ་ཡུལ་དེ་ད་བི་ཌིའོ་དེ་བལ་ཡུལ་ལ་བཟོས་རེད། བལ་ཡུལ་གྱི་ང་ཚོ་ད་ལྟ་སྤོ་ཀོ་ར་འགྲོ་ས་ལམ་ཁ་ཅིག་འདུག། འོ་དེ་ལ་ཁོང་ཚོས་ཀྱི་ད་བཟོས་གནང་མཁན་དེ་ཁོ་རང་ཚོ་ཨལ་ཕ་སི་ཊུ་ཌི་ཡོ་ཁོ་རང་ཚོས་ཀྱི་གྲ་སྒྲིག་བྱས་སོང་ཚང་མ། ད་ལྟ་བོད་ཀྱི་བུ་མོ་གཞས་དེ་ངས་ཁྱུག་ཞིག་ཏུ་ལྟ་ཡ་བྱུང་ཟེར་བ། མང་པོ་དཔེ་འདུག། འདི་ནང་ལོགས་ལ་ཡ་ཁྱེད་རང་གིས་ད་ཅིག་བོད་ཀྱི་བུ་མོ་ལབ་ཡ་དེ་འགྲེལ་བཤད་ག་འདྲ་ཞིག་སྐྱོན་ཞིག་ལབ་ན། ད་ཅིག་ཞལ་རས་དེ་དཀར་ལ་དམར་བ་བྱས། སེམས་པ་དེ་ཡང་དྭངས་ཤིང་གཙང་བ་བྱས། ཨ་ནི་ཅིག་ཡ་རབས་བཟང་པོའི་གི་མི་རྒྱུད་ཡོད་པ་འདི་ད་ང་རང་ཚོ་བོད་ཀྱི་བུ་མོ་ལ་འདི་གསུངས་བཞག་རེད་བ། ད་ཁྱེད་རང་སོ་སོའི་གི་རྩ་བའི་ད་ཅིག་བོད་ཀྱི་བུ་མོ་ལབ་ཡོང་དུས་དེ་ལ་ཡ་འགྲེལ་བཤད་ཅིག་ངོས་འཛིན་ག་འདྲ་རུ་ཞུ་དགོས། ད་ངོས་འཛིན་ད་རང་རེད། ངས་ཚིག་ནང་ལ་བྲིས་ཡོད་རེད་བ། ད་བྱས་ན་ད་སེམས་པ་བཟང་པོ་བྱས། གཤིས་ཀ་ཡང་གཤིས་ཀ་འཇམ་པོ། ཨ་ནི་ཞལ་རས་དཀར་ལ་དམར་བ་མཛེས་པོ་བྱས། ཨ་ནི་གསུང་སྐད་ད་ཐོས་པ་ཡིན་ནའི་སྙན་པོ་བྱས། དེ་འདྲ་ངས་གཞས་ཚིག་ནང་བྲིས་དགོས། ད་ག་རང་ང་རང་གིས་དེ་ནམ་རྒྱུན་བསམ་བསྡད་ཡོད་ར། ཨ་ནི་ངས་གཞས་ཚིག་ལ་ད་ག་རང་དེ་དགེ་བཤེས་ལགས་ལ་སྐད་ཆ་བཤད་བཞིན་དེ་འདྲ་གཞས་ཚིག་ད་འདྲ་རུ་དགོས་འདུག་ལབ་ནས་ཁོ་རང་གིས་དེ་བྲིས། གདངས་དེ་དུ་རྩོམ་བྱས་རེད། ད་ང་རང་གི་དོན་དག་དེ་ད་གཞས་ཚིག་ནང་ལ་ད་ག་རང་ལ་ཡོད་རེད། ལགས་སེ། ད་དེ་ནི་ད་ལྟ་སྒྲོན་གསལ་ལགས་ཁྱེད་རང་གིས་ད་ལྟ་བོད་ཀྱི་བུ་མོ་ཞེས་པའི་གི་འོད་སྡེར་འདི་ནང་ལོགས་ལ་ཡ། གཞས་གྲགས་ཆེ་བོ་གཅིག་དེ་ད་ལྟ་ཡང་རྒྱལ་བའི་བསྟོད་པ་ལབ་དེ་ཆགས་བསྡད་འདུག་ར་བ། འདིའི་གཞས་འདི་གི་ནང་དོན་རྩ་བའི་ག་རེ་རེད་ཞེས་རེད། འགྲེལ་བཤད་ཐུང་ཐུང་ཞིག་སྐྱོན་གནང་དང་། ད་གཞས་དེའི་ནང་དོན་ད་ང་རང་གི་གཙོ་བོ་དེ་ད་ང་རང་སེམས་པ་ནང་གཞས་ཚིག་དེ་མ་བྲིས་སྔོན་ནས་ད་སེམས་པ་ནང་ག་རེ་སྒོམ། ད་ང་རང་གི་རྩ་བའི་བླ་མ་ང་ཚོ་གོང་ས་མཆོག་ར། ཁོ་རང་གི་ཆེད་དུ་རང་ད་ངེད་ཀྱི་བསྟོད་བསྔགས་འགྲོ་གཞས་ཚིག་ཞིག་རེད་ད། འོན་ཏེ་དེ་འདྲ་ཞིག་ན་ནི། ཞལ་རས་མཇལ་བ་ཙམ་གྱིས་ད་སེམས་ནང་ལ་བྱིན་རླབས་ཐོབ་སོང་ལབ་ནི་ར། ཨ་ནི་ད་ ད་ལས་ས་ཁ་ལོ་སོ་སོ་གི་ལས་ཡག་པོ་བསགས་ཤག་ཨ་ནི་ཐོས་པ་ཙམ་གྱིས་ཨ་ནི་བྱིན་རླབས་ཐོབ་སོང་ལ། རྣ་བར་བྱིན་རླབས་ཐོབ་སོང་ལ། དེ་འདྲ་འདྲ་བོ་ཅིག་ད་ང་རང་གི་བསྟོད་བསྔགས་ཆེད་དུ་རང་ཡིན། འདི་ཁྱེད་རང་རང་གིས་བརྩམས་རྒྱུ་ཡིན་ན་དང་། ཚིག་འདི་ད་ང་རང་གི་འདུག་དེ་འདྲ་འདྲ་བོ་ཅིག་དགོས་ལབ་ནས་ངེད་ཀྱིས་ཏིས་རོབ་ཞིག་ངའི་རྒན་ལགས་ལ་ཞུས་ཡིན། ད་ལྟ་ལ་དགེ་བཤེས་བློ་བཟང་གྲགས་པ་ལགས་ཁོ་རང་རང་རེད། ཨ་ནི་ཁོ་རང་གིས་ཨ་ནི་གཞས་ཚིག་དེ་ངས་ང་རང་གི་ད་བསམ་ཚུལ་དེ་ཁོ་རང་གིས་ཨ་ནི་ཐོས་བྱས་ཨ་ནི་ཁོ་རང་གི་གཞས་ཚིག་ནང་མར་ཕབ། གདངས་འདི་ང་རང་རང་གིས་བཟོས་པ་ཡིན། བསྟན་འཛིན་སྒྲོན་གསལ་ལགས་ཀྱིས་བོད་ཀྱི་ཟློས་གར་ནང་ཞུགས་པའི་རིང་། བོད་ཀྱི་སྲོལ་རྒྱུན་དང་འབྲེལ་བའི་ཆང་གཞས་མང་དག་ཞིག་བླངས་འདུག་ཀྱང་། ཁོང་སྒེར་གྱིས་འདོན་སྤེལ་གནང་པའི་གླུ་གཞས་ཀྱི་འོད་སྡེར་དང་པོ་འདིའི་ནང་། གནའ་བོའི་སྲོལ་རྒྱུན་དང་མི་འདྲ་བར་དེང་དུས་ཀྱི་རྣམ་པའི་ཐོག་ནས་ཆང་གཞས་ཤིག་བཏང་གནང་འདུག། གཞས་འདི་འདྲ་བོ་བྱས་ན་ད་ལྟ་ཆང་གཞས་འདི། ཅིག་ཁྱེད་རང་གིས་ད་ལྟ་གཞས་འདི་ནང་ལོགས་ལ་ཡང་ཅིག་སྔར་དང་མ་འདྲ་བའི་གི་ཁོ་དེང་དུས་ཀྱི་རྣམ་པ་འདྲ་བོ་ཅིག་བླུགས་གནང་ཤག་རེད་བ། རེད་རེད། སྤྱིར་བཏང་གི་ད་ལྟ་གཞས་འདི་ང་རང་འདྲ་བོ་བྱས་ན་ངེད་ཀྱི་ཆང་གཞས་ལབ་དུས་གོ་བ་ཙམ་གྱིས་ཡང་ལམ་སང་ཅིག་བོད་ཀྱི་སྲོལ་རྒྱུན་གྱི་གཞས་འདྲ་བོ་ཞིག་མཐོང་ཡོང་གི་འདུག་ཨ་ནི་ད་འདི་སྲོལ་རྒྱུན་གཞས་འདྲ་བོ་ཞིག་མཐོང་གི་འདུག་ཨ་ནི་ནམ་རྒྱུན་ཡིན་ན་ད་ང་རང་ཚོ་ཅིག་ཆང་གཞས་བླངས་ཡོང་དུས། བོད་ཆས་སྤྲས་དང་ཡང་ཅིག་ད་སྲོལ་རྒྱུན་གྱི་དུས་ཚིགས་ཁྱད་པར་ཅན་ཐོག་ལ་ཡང་གཞས་དེ་འདྲ་བཏང་ཡ་དེ་འདྲའི་རྣམ་པ་ཤར་ཡོང་དུས། ཨ་ནི་ཁྱེད་རང་གིས་ད་ལྟ་ཆང་གཞས་གཞས་འདི་ཅིག་མང་ཚོགས་ཁྲོད་ལ་དུ་ཁྱབ་སྤེལ་བྱུང་དུས། ཨ་ནི་མི་མང་ཁྲོད་ནས་ཁྱེད་རང་ལ་ཅིག་རྣམ་འགྱུར་ག་འདྲ་འདྲ་བོ་ཞིག་རག་སོང་། ག་འདྲ་ཞིག་ཡིན། མི་མང་གི་ཕྱོགས་ནས་ད་ཨ་མ་དགའ་བོ་ཞེ་པོ་ཞིག་གནང་ཤག་ཁོང་ཚོ་གི་གཞས་དེ་དཔེ་ད། མི་མང་ད་མི་ལོ་རྒན་པ་མ་ཚད་ད་དུང་ལོ་ཆུང་བ་ཚོ་ཚོས་དཔེ་དགའ་བོ་བྱེད་ཀྱི་འདུག་ར། སློབ་གྲྭ་ཁག་ལ་ཡིན་ན་ཡང་རེད། ད་ང་ཚོ་ཕྱི་རྒྱལ་སློབ་གྲྭ་ཁག་ལ་ཡིན་ནའི་ད་བོད་པའི་སློབ་གྲྭ་དེ་ཡོད་ར། ཚང་མ་གིས་འདི་ད་འཁྲབ་བྱས་ཨ་ནི་མཉེས་པོ་ཞེ་པོ་གནང་འདུག་ང་རང་དགའ་བོ་དཔེ་བྱུང་སོང་ར། གཞས་དེ་སྤྱིར་བཏང་གི་ད་ངེད་ཀྱི་མོ་ཌརན་ད་དེང་དུས་ཀྱི་རོལ་དབྱངས་བཟོ་ཡས་ཀྱི་རྒྱུ་མཚན་གང་ཡིན་ཟེར་ན། ད་ང་རང་ཚོ་སྤྱིར་བཏང་གི་སྤྱི་ཚོགས་ནང་ལ་ཆང་གཞས་ལབ་ན་ག་དུས་ནས་ལྷོད་ལྷོད་ཅིག་བྱས། ཨ་ནི་ཡང་ཆང་འདྲ་བོ་རྒྱག་གཞས་ལྷོད་ལྷོད་བྱས། ཨ་ནི་ཕྱུ་པ་འདྲ་བོ་གྱོན་ཨེ་འདྲ་འདྲ་བོ་ཅིག་གི་ད་འདི་ད་རྒྱུན་དུ་ནམ་རྒྱུན་དུ་ད་ང་ཚོ་གི་གཞས་མང་ཆེ་ནང་དེ་འདྲ་རང་འགྲོ་གི་འདུག་ཨ། སྤྱིར་བཏང་གི་ད་ད་ལྟ་ང་རང་འདི་གཞས་དེ་མ་བཟོས་སྔོན་ནས་ངས་ང་རང་སེམས་པ་ནང་སྔོན་ནས་ཁོ་རང་ད་ཨེ་འདྲ་བསམ་བྱས། ད་ངེད་ཀྱིས་ད་ལན་ཅིག་བཟོས་པ་ཡིན་ན་མ་འདྲ་ཅིག་ད་ནམ་རྒྱུན་ད་ལྟ་ཆང་གཞས་ལབ་ན་ལམ་སང་ལྷོད་ལྷོད་བྱས་ཨེ་འདྲ་དལ་པོ་བྱས་ཨ་ནི་ཕྱུ་པ་གྱོན་ཨ་ནི་འདི་འདྲ་སྤྱིར་བཏང་གི་ཕྱུ་པ་གྱོན་ད་སོ་སོ་གལ་ཆེན་པོ་རེད། ཡིན་ནའི་ད་ངེད་ཀྱིས་ག་རེ་བྱས་ན་ད་དེང་དུས་ཀྱི་རོལ་དབྱངས་ཀྱི་ཆ་བཞག་ནས་ད་ངེད་ཀྱིས་དེ་འདྲའི་མོ་ཌརན་འདྲ་བོ་ཞིག་ད་ངས་བཟོས་དགོས་བསམ་རེད་ར། ཨ་ནི་ཆང་གཞས་དེ་འཁྲུག་པོ་ནམ་རྒྱུན་ལྷོད་ལྷོད་ཅིག་བཏང་གི་ཡོད་ན་ངེད་ཀྱིས་དེ་འཁྲུག་རུ་བཏང་། ཨ་ནི་འདི་ན་འཁྲབ་པ་ཡོད་རྒྱུ་བཟོས། ངས་འཁྲབ་པ་འགྲོ། ཨ་ནི་རྒྱབ་ལ་འཁྲབ་མཁན་ཨ་ནི་ད་ལྟ་བོད་པ་བུ་མོ་དེ་འདྲ་བཞག་ཨ་ནི་ཁོ་རང་ཚོ་འཁྲབ་པ་ཡོད་རྒྱུ་བཟོས། ཨ་ནི་འདི་ག་ཚིག་དེ་ཡང་ཚིག་དེ་ཏིས་ཡང་དཀོན་མཆོག་ལ་ཡི་མཆོད་པ་ཕུལ་རྒྱུ། སོ་སོའི་དྲིན་ཆེན་ཕ་མ་ལ་ཡོད་རྒྱུ། ཡང་སོ་སོའི་གི་གྲོགས་པོ་གྲོགས་མོ་ལ་ཡོད་རྒྱུ་ཚིག་དེ་ར། མི་ཚང་མ་ཡི་དགའ་བོ་བྱེད་ཡོད་རྒྱུ་ཅོ། ཨ་ནི་དེ་འདྲ་འདྲ་བོ་ཅིག་ཚིག་དེ་འདྲ་བཟོས། ཨ་ནི་ངེད་ཀྱིས་ཏིས་དེང་དུས་རོལ་དབྱངས་འདྲ་བཟོས་མ་སྐད་ཆར་ད་དེང་དུས་ཀྱི་པ་ཡོད་ད། འདི་ཡག་པོ་བྱས་ནས་མི་ཚང་མ་ཡི་དགའ་བོ་བྱུང་སོང་། དེ་ང་རང་ཡང་སེམས་པ་ཡི་དགའ་བོ་བྱུང་། སོ་སོའི་དཀའ་ལས་བརྒྱབ་ནས་ད་མི་ཚང་མ་ཡི་དགའ་བོ་གནང་ན་ད་འདི་ང་རང་ཚོ་གི་ཨར་ཊིསི་ད་འཁྲབ་སྟོན་པ་ཆ་ནས་ད་དམིགས་ཡུལ་ཅིག་འགྲུབ་ར། ངའི་འོ་ན་ན། ད་ལྟ་གཞས་འདི་ནང་ལོགས་ལ་ཁྱེད་རང་གིས་ད་ཅིག་དུག་ལོག་མ་བཟོས་ན་ཁོ་ནུབ་ཕྱོགས་ཀྱི་ཅིག་གྱོན་ཆས་ཐུང་ངུ་འདྲ་བོ་ཅིག་གྱོན་བཞག་རེད་བ། ཨ་ནི་གཞས་བཏང་ས་འདི་ཡང་ཁྱེད་རང་གིས་ནུབ་ཕྱོགས་ཀྱི་ཆང་ཁང་ཅིག་ནང་ལོགས་བཏང་བསྡད་འདུག་བ། བྱས་ཙང་གཞས་འདི་ལ་ཡང་མང་ཚོགས་ཁྲོད་ནས་ཡང་ཏིས་ལོ་རྒན་པ་ཁ་ཤས་ཀྱིས་སྐྱོན་བརྗོད་གནང་མཁན་འདི་འདྲས་བྱུང་ཡོད་ན། ད་འདི་ཨེ་འདྲ་འདྲ་བོ་ཅིག་ད་དམིགས་བསལ་བྱུང་མ་སོང་། ཁ་ཤས་ཀྱིས་དེ་འདྲ་འདྲ་བོ་ཅིག་ད་ཁ་ཤས་ད་འདི་ན་ང་ཚོ་ཆང་ལབ་ན་ཆང་ཏིས་ད་ཡེ་ད་ཆང་དངོས་གནས་མ་རེད་ར། འདི་ཨོ་རེན་ཇུ་སི་འདྲ་བོ་ད་གི་ཅེ་རི་ཇུ་སི་འདྲ་བོ་ང་ཚོ་མིག་སི་བྱེད་ར། ད་མི་གཅིག་གིས་དེ་འདྲ་འདྲ་བོ་ཅིག་ལབ་ཡས་འདྲ་བྱུང་སོང་། ད་ཆང་དེ་འདྲ་བཞག་བཞག་ཨ་ནི་ད་བོད་པའི་བུ་མོ་གིས་ད་ཆང་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཅིག་ལབ་ཨེ་འདྲ་འདྲ་བོ་ཅིག་ད་བྱུང་སོང་ར། ད་ངས་ཡང་བྱུང་མ་སོང་ལབ་ན་ཡང་དེ་རྒྱ་མཚོ་འདྲ་བོ་བཤད་ར། གཅིག་སུ་ཅིག་ང་ལ་ཨ་ནི་བསམ་ཚུལ་རུ་བཏོན་སོང་། ངེད་ཀྱིས་ཁོ་རང་ལ་ཞུས་ཡིན། གང་ཟེར་ན་འདི་ཆང་གི་གཞས་ཡིན་ཙང་ཆང་བཞག་གི་རེད་མ་གཞི། ཆང་གཞས་ན་ང་ཚོས་ཀྱི་ཇུ་སི་དེ་འདྲ་བཏོན་ཆུ་རུ་བཞག་བྱེད་ཀྱི་མ་རེད་བ། ཆང་ལ་པ་ཡོད་ཆང་བཞག་དགོས་ར། ངས་ལན་ད་ག་རང་ཁོ་རང་ཡིན་ག་ཡིན་ཨ་ནི་ཁོ་རང་གིས་དེ་རྗེས་ལ་རྒྱབ་སྐྱོར་རོགས་ཞིག་གནང་སོང་། ལགས་སེ། ད་ད་ལྟ་སྒྲོན་གསལ་ལགས་ཀྱིས་གསུངས་སོང་། ཁྱེད་རང་གི་གཞས་དེ་ལ་ཡང་མང་ཚོགས་མང་པོ་ཅིག་དགའ་མོས་གནང་གསུང་གི་འདུག་ར་བ། ང་རང་སྒེར་ལ་ཡང་གཞས་དེ་དངོས་གནས་སྙན་པོ་ཞེ་དྲག་འདུག་ཨ་ནི་ཐུགས་རྗེ་གནང་། ད་ད་ལྟ་ང་རང་ཚོ་གཟིགས་མོ་བ་ཚོའི་ཆེད་དུ་གཞས་དེ་གཞས་ཀྱི་དུམ་མཚམས་ཐུང་ཐུང་ཞིག་བཏང་རོགས་གནང་དང་རེ་སྐུལ་གནང་ཡིན། ད་གཟོད་ཆང་གཞས་ར། ཆང་གཞས་ལ་དང་པོ་རྒྱག་ན་དཀོན་མཆོག་གསུམ་གྱི་ཞལ་ལ་ཕུལ། ཆང་གཞས་ལ་གཉིས་པ་རྒྱག་ན་དྲིན་ཆེན་ཕ་མའི་ཞལ་ལ་ཕུལ། ཆང་གཞས་ལ་གསུམ་པ་རྒྱག་ན་མགྲོན་པོ་ཡོངས་ལ་ཕུལ། ཡེ། ང་ཚོ་ལ་དེ་རུ་འཛོམས་འཛོམས་ལ་ནི་འཛོམས་པའི་འཛོམས་ཆང་ཡོད། ཡ་རེ་ཡ་རེ་ཡ་རེ་ནས་ཆང་ཞིམ་ལ་ཡོད། ཝོ་ཝོ་ཝོ་དགའ་བའི་གླུ་ཞིག་ཡོད། ཆེ་ན། ལགས་སོ་ལགས། ཆང་གཞས་ལ་དང་པོ་རྒྱག་ན་དཀོན་མཆོག་གསུམ་གྱི་ཞལ་ལ་ཕུལ། ཆང་གཞས་ལ་གཉིས་པ་རྒྱག་ན་དྲིན་ཆེན་ཕ་མའི་ཞལ་ལ་ཕུལ། ཆང་གཞས་ལ་གསུམ་པ་རྒྱག་ན་མགྲོན་པོ་ཡོངས་ལ་ཕུལ། ཡེ། ང་ཚོ་ལ་དེ་རུ་འཛོམས་འཛོམས་ལ་ནི་འཛོམས་པའི་འཛོམས་ཆང་ཡོད། ཡ་རེ་ཡ་རེ་ཡ་རེ་ནས་ཆང་ཞིམ་ལ་ཡོད། ཝོ་ཝོ་ཝོ་དགའ་བའི་གླུ་ཞིག་ཡོད། ཡ་རེ་ཡ་རེ་ཡ་རེ་ནས་ཆང་ཞིམ་ལ་ཡོད། ཝོ་ཝོ་ཝོ་དགའ་བའི་གླུ་ཞིག་ཡོད། ལྷན་རྒྱས་དགའ་འཛོམས་བྱུང་བའི་བཀྲ་ཤིས་སྨོན་འདུན་ཞུ། ལྷན་རྒྱས་བདེ་ལེགས་ཡོང་བའི་བཀྲ་ཤིས་གླུ་དབྱངས་ལེན། ལྷན་རྒྱས་དགའ་འཛོམས་བྱུང་བའི་བཀྲ་ཤིས་སྨོན་འདུན་ཞུ། ལྷན་རྒྱས་བདེ་ལེགས་ཡོང་བའི་བཀྲ་ཤིས་གླུ་དབྱངས་ལེན། བཀྲ་བཀྲ་ལ་ཤིས་པ་ཤོག་གཡང་ལ་ནི་ཆགས་པ་ཤོག་བཀྲ་ལ་བཀྲ་ལ་ཤིས་པ་ཤོག་གཡང་ལ་གཡང་ལ་ཆགས་པ་ཤོག་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ང་ད་ལྟ་སྒྲོན་གསལ་ལགས་འདི་ཞིག་བཀའ་འདྲི་ཞུ་ཡ། ད་རྩ་བའི་ད་ལྟ་གོང་ལ་ཡ་སྒྲོན་གསལ་ལགས་གསུངས་སོང་། ཁྱེད་རང་ཟློས་གར་ནང་ལོགས་ལ་ཡ་ཁྱོན་ད་ལོ་17་ལྷག་ཙམ་བཞུགས་གནང་ཤག་རེད་བ། ཟློས་གར་ནང་ལོགས་ལ་བཞུགས་པའི་རིང་ག་ལ་ཡ་བོད་ཀྱི་སྲོལ་རྒྱུན་གྱི་གཞས་སྣ་རེད། ད་ནང་བཞིན་རོལ་དབྱངས་བཏང་ཡས། ལྷག་པར་དུ་ད་ལྷ་གཞུང་འཁྲབ་པའི་སྡེ་ཚན་མང་པོ་ཞིག་ཡོད་རེད། ད་ཁྱེད་རང་སོ་སོའི་སྒེར་ལ་ཡ་འདི་གའི་ནང་ལོགས་ནས་དབྱིངས་མང་ཤོས་ག་རེ་ལ་ཡོད་ན། ད་ང་རང་རོ་བྱས་ན་ད་ནང་མ་སྟོད་གཞས་ལ་དབྱིངས་དཔེ་ཡོད་ར། ནང་མ་སྟོད་གཞས་ང་རང་གི་ད་གོ་སྐབས་དང་ཤོས་དེ་ནང་མ་སྟོད་གཞས་བཏང་ཡས་གོ་སྐབས་རག་སོང་། ང་རང་དེ་ད་མི་གཅིག་གིས་ད་བཏང་ཡས་བྱས། ནང་མ་སྟོད་གཞས་ང་རང་དགའ་ཤོས་ཡིན། གཉིས་པ་དེ་ལ་ལྷ་མོ་རྣམ་ཐར་བཏང་ཡས་བྱས། ཨ་ནི་གསུམ་པ་དེ་ལ་ད་ང་ཚོའི་གི་རྣམ་འགྱུར་དེ་ནི་གློག་བརྙན་འཁྲབ་ཡས་བྱས་ར། དེ་གསུམ་ད་དགའ་ཤོས་རེད་ཤག་གསུམ་ཕ་གིའི་ཟློས་གར་ལ་བཞུགས་པའི་རིང་ག་ལ་ཡ་གློག་བརྙན་འཁྲབ་པའི་དེ་འདྲའི་གོ་སྐབས་བྱུང་ཡོད་ན། ལགས་འོ། གློག་བརྙན་གསུམ་ཅིག་འཁྲབ་ཡིན། ང་ཚོ་གསུམ་ནང་ནས་ཨ་ཇོ་རྣམ་རྒྱལ། སྐྱེལ་མ་བྱས། ཨ་ནི་ངེས་གཏན་མེད་པའི་མི་ཚེ། དེ་འདྲ་རུ་བྱས་གསུམ་འཁྲབ་རེད། དེ་ནས་ཡང་ང་ཚོ་རྒྱ་གར་གློག་བརྙན་དེ་འདྲ་ནང་ལ་ཡང་ཏིས་ཏིས་ང་ཚོ་གི་ཡང་གཞས་འགྲོ་གཞས་སྣ་ཁག་འགྲོ་འཁྲབ་རེད། ང་ཚོ་ཡང་འདྲ་འགྲོ་བྱས། རྒྱ་གར་གློག་བརྙན་གཉིས་འགྲོ་བྱས་རེད། ག་གི་ཡིན་ན་གློག་བརྙན། Jab We Met ལ་ང་རང་ཚོ་ད་གུ་རུབ་ཅིག་ད་ང་ཚོ་བོད་པའི་ཆས་གོས་གྱོན་འཁྲབ་པའི་གོ་སྐབས་ཅིག་རག་སོང་ར། དེ་ནས་ཡང་ང་ཚོ་རོག་སི་ཊར་ནང་དེ་ད་ག་རང་ད་ནོར་བུ་གླིང་ག་ལ་ཤུ་ཊིང་བྱས་རེད། དེ་ལ་ང་ཚོ་གི་བོད་པའི་དར་ཆ་འཁྱེར་བྱས་ཨེ་འདྲ་བྱས་ནས་ང་ཚོ་གི་ཡང་དེ་ནས་ཨེ་འདྲ་རོ་བྱས་ནས་ཡང་གོ་སྐབས་ཅིག་རག་སོང་ར། དེ་ཡང་སོ་སོ་སེམས་པ་ནང་སྤོབས་པ་རུ་ཞིག་ར། ལུང་པ་གཞན་པའི་གི་ད་གློག་བརྙན་ནང་ལ་ང་ཚོའི་བོད་པའི་དར་ཆ་སྟོན་ཡས་ད་བོད་པའི་གི་ཆས་གོས་གྱོན་ནས་འཁྲབ་པས་དེ་ད་དེ་སེམས་པ་ནང་ལ་ད་སྤོབས་པ་རུ་ཞིག་ག་དུས་ནས་ཅིག་སླེབས་བསྡད་ཀྱི་འདུག་ལགས་སོ། ད་འདི་རན་བིར་ཀ་པུར་གྱི་ལྟད་མོ་ཞིག་གསུང་གི་འདུག་ལགས་འོ། རོག་སི་ཊར་བྱས་ཨ་ནི་Jab We Met ནས་ཡང་། ལགས་སོ། ད་ལྟ་སྤྱི་བཏང་གི་ད་ད་ལྟའི་ཆ་ལ་ཡ་སྒྲོན་གསལ་ལགས་ཁྱེད་རང་བཞུགས་ས་འདི་ཨ་རི་རང་ཆགས་བསྡད་ཀྱི་འདུག་ར། ལགས་འོ། ཨ་རི་ལ་ཡ་རྩ་བའི་ཁྱེད་རང་གི་འཚོ་བ་བརྟེན་ས་གཙོ་བོ་འདི་གཞས་རང་ཆགས་བསྡད་ཀྱི་ཡོད་ན་ཡང་ག་འདྲས་ན། མ་རེད་མ་རེད། ད་ང་ཚོ་ཨ་རི་སླེབས་དུས་ཙམ་པ་ད་ང་ཚོ་འཚོ་བ་སྐྱེལ་སྟངས་དེ་ཏིས་འགྱུར་བ་འགྲོ། རྒྱ་གར་དང་གཅིག་པ་མ་རེད། ང་ཚོ་ལས་ཀ་ལ་འགྲོ་དགོས་རེད། ཡང་སོ་སོའི་གི་དུས་ཚོད་ཅིག་བཏོན་ནས་ཡང་སློབ་སྦྱོང་བྱེད་དགོས་ར། སློབ་སྦྱོང་བྱེད་དགོས་རེད། འདི་ག་ལ་ཡང་སོ་སོའི་གི་ད་ད་ལྟ་བར་དུ་ཟློས་གར་ཚོགས་པ་ནང་ལ་ད་དེ་ནས་སོ་སོའི་སློབ་སྦྱོང་སྦྱངས་བཞག་རྒྱུ་དེ་ད་ང་ཚོ་གི་སློབ་ཕྲུག་ལ་བསླབ་པའི་གི་ད་དེ་ང་ཚོ་ལས་འགན་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་ངེད་ཀྱི་ཨ་རི་ནས་ལོ་3་ཙམ་བསླབས་པ་ཡིན་ར། བོད་པའི་ཕ་གི་ཨ་རི་ལ་ད་འཚར་ལོངས་བྱེད་རྒྱུ་བོད་པའི་སློབ་ཕྲུག་ཚོ་ལ་ལོ་3་ཙམ་བསླབས་ཡིན། ལོ་3་རྗེས་ལ་ང་རང་ད་སོ་སོའི་གི་སྒེར་དོན་ཆེན་ཁག་པོ་བྱུང་སོང་། གང་ཡིན་ཟེར་ན། ང་ཚོ་གི་སློབ་གྲྭ་འདི་དུས་ཚོད་འདི་ད་ཝིག་ཨེན་ལ་ད་གཟའ་སྤེན་པ་ཉི་མ་ཅིག་འཁེལ་གྱི་ཡོད་ར། གུང་སེང་སྐབས་སུ། གུང་སེང་སྐབས་སུ་ད་ང་ག་དུས་ནས་འཁྲབ་སྟོན་བྱེད་དགོས་རེད་ར། ང་ཚོ་མང་ཆེ་ད་ས་ཆ་ག་བ་ག་ས་ལ་འཁྲབ་སྟོན་བྱེད་ག་འགྲོ་དགོས་རེད། འདི་དཀའ་ལས་ཡོད་ཙང་ངས་ལོ་3་ཙམ་ནས་ང་རང་གི་དུ་དགོངས་པ་ཞུས་པ་ཡིན། དེ་སོ་སོའི་སློབ་སྦྱོང་ཤེས་རྒྱུ་དེ་བསླབ་པའི་བྱས། ཚོགས་པ་ཁག་ལ་ཡང་ང་ཚོ་འཁྲབ་སྟོན་བྱས་ནས་ཡང་ཁོ་རང་ཚོ་རོགས་རམ་གནང་ཡ་བྱས། ཨ་ནི་ཕ་གིར་སོ་སོའི་སློབ་སྦྱོང་བས་སྦྱང་ཡ་གལ་ཆེན་པོ་རེད་ར། སློབ་སྦྱོང་སྦྱང་སོ་སོ་གི་ཡང་ལས་ཀ་ཡ་བྱས། དེ་ཚང་མ་ཚ་འཚོ་བ་སྐྱེལ་སྟངས་དེ་ད་འགྱུར་བ་འགྲོ་གི་རེད། རྒྱ་གར་དང་གཅིག་པ་མ་རེད་ར། ཕ་གི་ལ་ཡང་འགྲོ་འགྲོ་བྱེད་རེད། ཞར་དང་ཞོར་ལ་ད་གཙོ་བོ་དེ་ཕྱག་ལས་གནང་། ཞར་དང་ཞོར་ལ་ཡང་དུས་ཚོད་བཏོན་ནས་སོ་སོའི་སློབ་སྦྱོང་དེ་ཕར་དང་འཁྲབ་སྟོན་པས་བྱེད་ར། སོ་སོའི་རིག་གཞུང་འཁྲབ་སྟོན་པས་བྱེད། ཨ་ནི་ཕྲུ་གུ་ལ་བསླབ་པས་བྱེད། ཨ་ནི་ད་ག་ནང་བཞིན་སོ་སོ་ཡང་ས་ཆ་ག་བ་ག་ས་ལ་ཡང་འཁྲབ་སྟོན་འགྲོ་ཡས་དེ་ཡང་སོ་སོའི་སློབ་སྦྱོང་ཤེས་རྒྱུ་དེ་ཡང་ཕར་ས་ཆ་གཞན་པ་ལ་འགྲོ། སོ་སོ་འཁྲབ་སྟོན་བྱེད། སོ་སོ་རིག་གཞུང་གི་གཞས་དེ་ཡང་ཉམས་ཚགས་བྱས་ནས་གསར་བྱོན་ད་འཁྲབ་སྟོན་ག་བ་ག་ས་ལ་ང་ཚོས་ཀྱི་འཁྲབ་སྟོན་བྱེད་དེ་སྐོར་གདམ་གྱི་རེད། ལགས་སོ། ད་ད་ལྟ་རྩ་བའི་ཕྱི་རྒྱལ་འདྲ་བོ་ཕྱིན་པ་ཡིན་ན། སྒྲོན་གསལ་ལགས་ཁྱེད་རང་གིས་གསུངས་སོང་། ང་ཚང་མས་མཁྱེན་གསལ་རེད། ད་ཅིག་ཕྱི་རྒྱལ་ནང་ལོགས་ལ་མི་ཚང་མ་ ཕྱག་ལས་རེད་ཡོད་མཁན་དང་ཅིག་བྲེལ་བ་ཚ་པོ་ཡོད་དུས་ཁྱེད་རང་འགྲོ་བཞིན་པ་ཡིན་ན་ཅིག་སོ་སོའི་ཉིན་རེའི་གི་ཕྱག་ལས་གནང་ཡ་དང་མཉམ་དུ་ཡང་གཞས་བཏང་ཡ་ལ་དུས་ཚོད་བཏོན་ཡ་དེ་ད་ག་ནང་བཞིན་གཞས་ཀྱི་གདངས་བརྩམ་ཡ་དང་དེ་གའི་ཁྱེད་རང་གིས་ཅིག་དུས་ཚོད་ག་འདྲས་བཏོན་གནང་གི་ཡོད་ན། ད་དེ་ད་སྤྱིར་བཏང་གི་ད་ང་ཚོ་ལས་ཀ་ཡིན་གྱི་ཡིན་གྱི་ད་ང་ཚོ་བྱེད་ཐུབ་མ་རེད། ད་ལས་ཀ་ལ་དོ་སྣང་ཅིག་བྱེད་དགོས་ར། ཡང་སློབ་གྲྭ་ལ་ཡོང་མ་རེད། སོ་སོ་ད་གུང་སེང་སྐབས་སུ་ད་མང་ཆེ་གཟའ་སྤེན་པ་ཉི་མ་ང་ཚོ་ད་མང་ཆེ་ང་རང་ཚོ་ད་ང་རང་གི་ད་གུང་སེང་གཟའ་སྤེན་པ་ཉི་མ་ཡིན། གཟའ་སྤེན་པ་ཉི་མ་སྐབས་སུ་ད་ང་རང་ཚོ་གི་དུས་ཚོད་ལྷོད་ལྷོད་སྐབས་སུ་ནི་སོ་སོ་གི་གཞས་དེ་འདྲ་ད་ལུང་པ་ད་ང་ཚོ་བོད་གཞས་གཅིག་པོ་མིན་པ་བྱས་ལུང་པ་གཞན་པའི་གི་གཞས་དེ་འདྲ་གདངས་དེ་འདྲ་ངས་སོ་སོའི་ལུང་པའི་གཞས་ཀྱི་ད་གདངས་ངས་དེ་འདྲ་ལ་སོ་སོ་གི་ད་ཉམས་ཆག་འགྲོ་བྱེད་སོ་སོ་གི་ལྟ་ཨ་ནི་སོ་སོ་གི་ཨ་ནི་གདངས་བཟོས་ཨ་ནི་ཡང་ཕོན་ནང་ལ་བླུགས། ཨེ་འདྲ་ཅི་ད་ཡིན་ངས་ང་ནམ་རྒྱུན་འོ་འདྲ་བྱེད་ཀྱི་ཕོན་ནང་ལ་སོ་སོ་བཏང་སེབ་བྱས་ནས་བཞག་ཨ་ནི་དེ་ནས་དྲན་པ་བརྗེད་འགྲོ་དང་ཡང་རང་བཞིན་ཕོན་ནང་ངས་དེ་འགྱུར་བ་བཏང་ཨེ་འདྲ་བྱས་ནས་གདངས་བཟོས་ནས་ཨེ་འདྲ་བྱེད་ཀྱི་ཡོད། ད་མང་ཆེ་གུང་སེང་སྐབས་སུ་མ་གཞི་ལས་ཀ་བྱེད་དུས་ང་ཚོ་ནི་བཟོས་ཐུབ་མ་རེད། སྒྲོན་གསལ་ལགས་ཀྱིས་ཉེ་ཆར་ཆོལ་གསུམ་བྲོ་གཞས་ཞེས་པའི་གླུ་གཞས་ཀྱི་བརྙན་པར་གསར་པ་ཞིག་འདོན་སྤེལ་གནང་འདུག་པ་དང་། དེ་ནི་ཁོང་གི་འོད་སྡེར་གཉིས་པ་ཆོལ་གསུམ་ཞེས་པའི་ནང་ནས་ཁོང་སྒེར་གྱི་དགའ་མོས་ཆེ་ཤོས་གནང་ཡུལ་གྱི་གླུ་གཞས་ཤིག་ཆགས་ཀྱི་འདུག་བརྙན་པར་དེ་ཁོང་ནས་བལ་ཡུལ་ནང་འཁྲབ་ཁྲིད་གནང་བ་ཞིག་རེད་བཞག་གཞས་དེ་ཡང་ཚིག་མདོར་བསྡུས་ཅིག་འགྲེལ་བཤད་ཅིག་རྒྱག་པ་ཡིན་ན་ར། ད་ང་ཚོ་གི་དབུས་གཙང་ད་འདི་ནང་ད་ང་ཚོ་གི་ཡང་ལན་འདི་མི་སྲིད་གཞོན་སྐྱེས་ལ་ད་ཡང་ལན་ཡག་པོ་ཅིག་ཡོད་འདི་ག་ན་ན། དེ་ན་ང་རང་བས་ཡིན་ནས་ད་དེ་ནང་ལ་ང་རང་མེ་སེ་ཇི་མང་པོ་ཞིག་རག་སོང་ར། ད་དེ་དབུས་གཙང་མ་ཆགས་དབུས་གཙང་ཆགས་ཡོད་རེད། དབུས་གཙང་སྐྱིད་ཆུ་ལུང་ལ་ཆགས་ཡོད་རེད། ང་ཚོ་དབུས་གཙང་གི་ལུང་པ་རྩེ་གདོང་ལུང་པ་ཞིག་ལ་ནི་ནོར་བུ་འཁྲུངས་ཡོད་པ་མ་སོང་། ས་སྐྱ་གོང་མ་རིན་པོ་ཆེ་འཁྲུངས་ཡོད་རེད། ད་ང་ཚོ་རྩ་བའི་བླ་མ་ས་སྐྱ་གོང་མ་ཞིག་ར། ཡང་ཨ་མདོ་དེ་ལ་ང་ཚོ་ནོར་བུ་འཁྲུངས་ཡོད་པ་མ་སོང་། ང་ཚོ་གོང་ས་མཆོག་རྒྱལ་བ་རིན་པོ་ཆེ་འཁྲུངས་ཡོད་རེད། ཨ་ནི་མདོ་ཁམས་ལུང་པ་དེ་ལ་ནོར་བུ་འཁྲུངས་ཡོད་མ་རེད་མ་སོང་། ཨ་ནི་རྒྱལ་བ་ཀརྨ་པ་འཁྲུངས་ཡོད་རེད་ལབ་ནས་ཚིག་དེ་ངེད་ཀྱིས་ད་ལན་ལས་སླ་པོ་བྱས། ཨ་ནི་གདངས་དེ་ངེད་ཀྱིས་དཔེ་ལས་སླ་པོ་བཟོས། ད་གཞོན་སྐྱེས་དང་ལོ་རྒན་པ་དང་ཚང་མ་ཡིས་ད་དགའ་བོ་བྱས་ཅིག་ངས་ང་རང་དཀའ་ལས་ཀྱི་འདུག་བཟོས་ཡིན། ད་ཆུང་ཆུང་ཞིག་རོབ་ཞིག་བཏང་ར། དབུས་གཙང་མ་ཆགས་དབུས་གཙང་ཆགས་ཡོད། དབུས་གཙང་སྐྱིད་ཆུ་གཞུང་ལ་ཆགས་ཡོད། དབུས་གཙང་མ་ཆགས་དབུས་གཙང་ཆགས་ཡོད། དབུས་གཙང་སྐྱིད་ཆུ་གཞུང་ལ་ཆགས་ཡོད། དབུས་གཙང་རྩེ་གདོང་ཡུལ་ལ་ནོར་བུ་མི་འཁྲུངས་མ་སོང་། ས་སྐྱ་གོང་མ་འཁྲུངས་སའི་ཡུལ་རེད། ནོར་བུ་མི་འཁྲུངས་མ་སོང་། ས་སྐྱ་གོང་མ་འཁྲུངས་སའི་ཡུལ་རེད། ནོར་བུ་མི་འཁྲུངས་མ་སོང་། མཉམ་ལས་དོ། དབུས་གཙང་མ་ཆགས་དབུས་གཙང་ཆགས་ཡོད། དབུས་གཙང་སྐྱིད་ཆུ་གཞུང་ལ་ཆགས་ཡོད། དབུས་གཙང་མ་ཆགས་དབུས་གཙང་ཆགས་ཡོད། དབུས་གཙང་སྐྱིད་ཆུ་གཞུང་ལ་ཆགས་ཡོད། དབུས་གཙང་རྩེ་ གཞན་ད་རྩ་བའི་ཉེ་བའི་ཆར་ལ་ཡ་ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཡ་ད་བོད་ཀྱི་ཟློས་གར་ཚོགས་པའི་གི་ཚོགས་མི་མང་པོ་ཅིག་འདུག་སེ་ད་གནས་སྤོས་གནང་གི་འདུག་རེད་བ། ད་ཁྱེད་རང་འདྲ་བོ་བྱས་ན་ད་ལྟ་ཚོགས་མི་ཟུར་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ཅིག་ཕྱི་རྒྱལ་ནང་ལ་ཡ་ང་རང་ཚོ་བོད་ཀྱི་རིག་གཞུང་འདི་མི་ཉམས་རྒྱུན་འཛིན་རེད། གོང་འཕེལ་ནང་ལ་ཡ་ཁྱེད་རང་སོ་སོའི་གི་ཅིག་འགན་ག་རེ་འཁྱེར་གྱི་ཡོད་དགོངས་ཀྱི་འདུག་གས། ཕྱི་རྒྱལ་ནང་ལ་ཡོད་དུས་ད་གཙོ་བོ་གི་ང་རང་ཚོ་ཡི་ད་ཕྱི་རྒྱལ་ནང་ཡོད་དུས་སོ་སོའི་གི་ད་བོད་པ་ཅིག་ཡིན་ད་བོད་རིགས་ཅིག་ཡིན་ཙང་ད་བོད་རིགས་དེ་དྲན་ཡིན་ནས་སོ་སོ་གི་ག་དུས་ནས་སེམས་ནང་ལ་འདི་བཞག་པ་རེད་བ། དྲན་པ་མ་བརྗེད་ཆོག་གི་རེད། ང་ཚོའི་བོད་པའི་གི་གཤིས་ཀ་བཟང་པོ་དེ་ལུང་པ་གཞན་པའི་གི་ད་མི་རིགས་ལ་ང་ཚོའི་གི་ད་དེ་སོ་སོའི་གཤིས་ཀ་བཟང་པོ་དེ་སྟོན་དགོས་རེད་བ། ཨ་ནི་སོ་སོའི་གི་ད་ལྟ་བུ་སློབ་སྦྱོང་སྦྱངས་བཞག་རྒྱུ་ད་ང་ཚོའི་གི་རིག་གཞུང་གི་གཞས་སྣ་ཁག་ཡིན་ནའི་ད་འདི་ང་ཚོས་ཉམས་ཚགས་བྱེད་གལ་ཆེན་པོ་བསམ་གྱི་འདུག་ར། ང་ཚོ་མུ་མཐུད་ནས་ད་ང་གཅིག་པོ་མིན་པ་ནི་ང་ཚོའི་གི་ཟློས་གར་ཟུར་པ་མང་པོ་ཅིག་ཡོད་རེད། ཕ་གི་ལ་ད་ག་ནང་བཞིན་ང་ཚོ་དཀའ་ལས་བརྒྱབ་ནས་སོ་སོ་རིག་གཞུང་ཤེས་རྒྱུ་བྱས་ཏེ་ད་དུང་ཉམས་ཚགས་བྱེད་འཁྲབ་སྟོན་གནང་གི་ཡོད་རེད་ཕ་གི་ལ། ཨ་ནི་འདི་སོ་སོ་སློབ་སྦྱོང་ཤེས་རྒྱུ་དེ་གལ་ཆེན་པོ་དཔེ་རེད། སོ་སོ་འདི་ད་བརླག་བཏང་ཡ་ཡོད་མ་རེད། གཞན་ལ་ང་ཚོ་གི་འདི་བསླབ་ནས་ད་གཞན་ལ་ང་ཚོས་ད་རིག་གཞུང་གི་ཆས་གོས་དེ་འདྲས་ཅིག་རེད། གཞས་དེ་འདྲས་ཅིག་རེད། ང་ཚོས་ཀྱི་ད་ཆོས་ལུགས་དེ་འདྲས་ཅིག་རེད་ལབ་ནས་ང་ཚོས་གཞས་ཀྱི་ད་བརྒྱུད་ནས་ང་ཚོས་ཀྱི་ད་ལམ་སྟོན་གནང་ཡ་དེ་ཆུང་བ་ལ་གཞོན་སྐྱེས་ལམ་སྟོན་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ང་ཚོས་ཀྱི་སློབ་སྦྱོང་ཤེས་རྒྱུ་དེ་ད་ད་ལྟ་མུ་མཐུད་ནས་ང་ཚོས་ཕ་གི་ལ་ད་འཁྲབ་སྟོན་བྱེད་བསྡད་ཡོད་རེད། བྱེད་བཞིན་པ་སྒང་ལ་རེད། དེ་ཡང་ང་ཚོས་སྐད་ཡིག་དེ་དྲན་པ་བརྗེད་ཡོད་མ་རེད། ང་ཚོས་གོང་ས་མཆོག་གིས་གསུངས་བསྡད་ཡོད་རེད་ར། འདི་བྱས་ཨ་ནི་ང་རང་ཚོས་ཀྱི་ད་སོ་སོའི་གི་ད་ལུང་པ་ཞིག་ད་སོ་སོའི་གི་རིག་གཞུང་ནས་གཞན་པ་ལ་ང་ཚོས་ཀྱི་ད་ལམ་སྟོན་གནང་ཡ་ཞིག་ཡ་ད་སེམས་པ་བཟང་པོ་བྱེད་དགོས་རེད་ན་ག་དུས་ནས་ནི་གསུངས་བསྡད་ཡོད་ར། ང་ཚོས་ཀྱི་ད་འོ་དེ་འདྲ་བྱེད་ཨ་ནི་ལྷག་བསམ་རྣམ་དག་བྱེད་དགོས་ཡ་བྱས་དེ་འདྲ་ཞིག་ད་ང་རང་ག་དུས་ནས་དེ་དྲན་བསྡད་ཡོད་སེམས་པ་ནང་ལ་ར། ལགས་སེ། སྒྲོན་གསལ་ལགས་ད་དྲི་བ་ཐ་མ་འདྲ་བོ་ཞིག་ཡིན། ད་ཁྱེད་རང་གི་མ་འོངས་འཆར་གཞི་འདྲ་བོ་ཞིག་ག་རེ་ཡོད་ན། མ་འོངས་པའི་འཆར་གཞི་ད་མུ་མཐུད་ནས་ད་ང་རང་གི་ད་གཞས་ད་ང་རང་ཚོ་གི་བོད་གཞས་དེ་ད་མུ་མཐུད་ནས་ང་རང་གི་བཏང་ཡི་འཆར་གཞི་ཡོད་ར། འདི་བྱས་ནས་མ་འོངས་པ་གློག་བརྙན་དེ་འདྲའི་འཁྲབ་པའི་དེ་འདྲའི་འཆར་གཞི་ཁ་ཤས་ཤིག་ཡོད། གློག་བརྙན་ར་ང་ཚོ་བོད་པའི་གི་གློག་བརྙན་བྱས། ཨ་ནི་ད་འདི་བྱས་ནས་ང་རང་ཚོ་སོ་སོ་གི་ད་སློབ་སྦྱོང་ད་དུས་ཚོད་བྱུང་ན་ད་སོ་སོ་གི་ཤེས་རྒྱུ་དེ་ད་ལྟ་ངས་ལོ་ཁ་ཤས་ཤིག་ད་ང་ཡི་ད་སོ་སོ་གི་སྒེར་དོན་དོན་དག་ལ་ད་གཞན་དེ་ང་ཚོ་ཡོད་དེབ་དེ་འདྲ་སྟོན་དགོས་འདུག་ཨ་ནི་གཞོན་སྐྱེས་ལ་ད་གཞས་བསླབ་པའི་དེ་ཏིས་ངའི་དགོངས་པ་དེ་ཞུས་ཡིན་ར། ད་དེ་མུ་མཐུད་ནས་ཡང་བསླབ་ཐུབ་ཡས་མ་འོངས་པ་ར། དེ་འདྲས་བྱས་ཨ་ནི་སོ་སོའི་སློབ་སྦྱོང་དེ་མཐར་སྐྱེལ་ཅིག་བྱས་ད་ལྟ་སློབ་སྦྱོང་ཅིག་བྱེད་དུས་ར་སོ་སོ་ངོ་དེ་མཐར་སྐྱེལ་གྱི་འཆར་གཞི་དེ་འདྲ་ཡོད། ལགས་སོ་ཐུགས་རྗེ་གནང་སྒྲོན་གསལ་ལགས། མཚམས་འདི་ནས་གཞས་མ་བསྟན་འཛིན་སྒྲོན་གསལ་ལགས་ཀྱིས་བླངས་པའི་ཨ་ནི་བོད་ཀྱི་བུ་མོ་ཞེས་པའི་གླུ་གཞས་ཀྱི་འོད་སྡེར་འདི་རྣམ་པ་ཚོ་ལ་གཟིགས་འབུལ་ཞུས་པ་དང་སྦྲགས་ནས་དེ་རིང་གི་ལས་རིམ་ད་ག་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་ལས་རིམ་རྗེས་མ་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།